གནམ་གཤིས་དེ་སྤྱིར་བཏང་གི་ཆར་པ་དེ་བ་ཡ་ཟིན་ནས་ཁོ་གནམ་གཤིས་ཀྱི་རྐྱེན་པས་ཀྱི་རྡ་རམ་ས་ལ་ཆར་པ་ཟིན་གྱི་རེད། ཡིན་ན་ཡང་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་མ་བསྐུལ་དང་བླངས་ཐོག་ནས་རང་ཐག་རང་གཅོད་ཀྱི་ཐོག་ནས་རྣམ་པ་ཚོ་གིས་དེ་ཕེབས་པ་དེ་ལ་དེ་བས་འཇམ་དབྱངས་བསྟན་འཛིན་ནས་གདུལ་བྱ་སྔོན་དུ་བཏང་བའི་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་མིའི་གི་བདེ་དོན་དེ་གང་མགྱོགས་སུ་བོད་ནང་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་སྲས་པོ་ཏ་ལ་ལ་ཞལ་གསོ་ཕུལ་ཐུབ་པ་ཚང་མ་ཆ་རུག་རུག་བོད་ལ་འཛོམས་པ་སྨོན་ལམ་དང་། དེ་འདྲ་ཡིན་དུས་ད་དེ་རིང་འདི་ང་ས་གནས་ཀྱི་བོ་སི་ཊོན་ནས་ཡོང་བ་ཡིན། ཡིན་ན་ང་ཚོ་བོ་སི་ཊོན་གྱི་ཀུ་ལིང་ང་ཚོ་ད་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གང་ཚང་ཡོད་རེད། ཁོ་ཚོ་ཚང་མ་གི་ཚབ་ལྟ་བུ་དེ་ང་ཡིན། དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེའི་ཐོག་ལ་འདི་སླེབས་པ་རེད། ག་རེའི་ཐོག་ལ་ཕེབས་པ་རེད། དེ་མི་མང་ཚོ་གི་ཐུགས་ལ་ཡག་པོ་ཅིག་འཇགས་པ་གནང་དགོས་རེད་བསམ་གི། ད་ང་ཚོ་2016་གི་སྤྱི་འཐུས་གྲོས་ཚོགས་ཀྱི་ད་མ་རུང་ཁོག་ཞུགས་ཟེར་ན་མ་འགྲིག་པ་ཅིག་མི་འདུག་མི་འགའ་ཤས་ཀྱི་རེ་བ། སོ་སོ་ཁེ་ཕན་དང་། སོ་སོ་སྤུན་ཉེ་དང་། སོ་སོ་གྲོགས་པོ་དང་། སོ་སོ་ལུང་ཚན་དང་། སོ་སོ་ཕྱོགས་རིས་དང་། སོ་སོ་ཆོལ་ཁ་གི་དོན་དག་ལ་དཀྲུག་ཤིང་རྒྱག་མཁན་དེ་ང་ཚོ་མ་དགོས་པ་རེད། བོད་མི་ཚང་མ་ལ་མཚམས་འཇོག་བྱེད་དགོས་རེད། དེ་གིས་གང་ཡང་ཕན་གྱི་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བླ་ཆེན་གྱི་གཟི་བརྗིད་དགོངས་པ་ཡང་དག་པ་དེ་དེ་རིང་སང་ཉིན་འཛམ་བུ་གླིང་ལ་ཉི་མ་ཤར་བ་ཞིག་གྲགས་པ་དེ་ང་ཚོ་བོད་པ་གི་བསོད་ནམས་རེད་ལ། བོད་པ་གི་དེ་ཡང་དུས་ཚོད་དང་ལྡན་པ་ཞིག་གི་སྙིང་ཁོང་རུས་པའི་གཏིང་ལ་བཅང་དགོས་ཀྱི་རེད། ཁ་ཙམ་མ་ཡིན་པའི་དོན་དག་ལག་ལེན་བསྟར་དགོས་ཀྱི་རེད་ཞུ་ཡ་དེ་ཡིན། ཨ་ནི་དེའི་གཉིས་པ་དེ་ག་རེ་ཟེར་ན་ད་དམངས་གཙོ་རེད། དམངས་གཙོ་དེ་འཛམ་བུ་གླིང་གཞན་དག་གི་རྒྱལ་ཁབ་དང་བརྩིས་པ་བྱས་ཟེར་ན་དམངས་གཙོ་ཟེར་ཡ་དེ་ཤིན་ཏུ་ནས་རག་ཡག་ལ་དཀའ་པོ། མི་སེར་ཆ་འཇོག་གི་དམངས་གཙོ་ལ་མ་རག་ཡག་གི་དེ་འདྲའི་གི་ཐོག་ཏུ་ནས་དཀའ་ངལ་མང་པོ་རྒྱག་བྱས། རྒྱལ་བ་བསྟན་འཛིན་རྒྱ་མཚོ། འཕགས་པ་སྤྱན་རས་གཟིགས་འདི་ཉིད་ཀྱིས་རྒྱ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་གི་ད་ལྟ་བར་གྱི་དགའ་ལྡན་ཕོ་བྲང་གི་ཆོས་སྲིད་ལུགས་གཉིས་ཀྱི་བདག་པོ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བ་ཟེར་ནས་བསྟན་པའི་གི་གཙོ་བོ་གི་ད་ལྟ་བར་དུ་ང་ཚོ་བོད་གངས་རི་ར་བས་བསྐོར་ཞིང་ཁམས་ཀྱི་ལོ་རྒྱུས་ལྡན་པ་ཆགས་བསྡད་ཡོད། དེ་འདྲ་ཡིན་ཙང་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་ཕྲེང་ལྔ་པ་གི་བརྒྱུད་ནས་བྱས་ནས་ད་ཆོས་སྲིད་ལུགས་གཉིས་དེ་མི་མང་ལ་གནང་། ཆོས་ཀྱི་མི་གནང་མེད། སྲིད་ཀྱི་མི་མང་གནང་དགོས། དམངས་གཙོ་འཛམ་བུ་གླིང་དམངས་གཙོ་ག་དེ་འགྲོ་གི་འདུག་ད་ང་ཚོ་དེ་རྗེས་བཟུང་ཐུབ་པ་ཅིག་འགྲོ་ཡག་ཆེད་དུ་སྐུ་མདུན་གྱི་འདུ་ཤེས་བྱས་ནས་དམངས་གཙོ་གནང་གི་ཡིན་ན་ཡང་། རེད་བ། 1963་ལ་ད་དམངས་གཙོ་གི་ཇི་ལྟར་འགྲོ་ཚུལ་ནི་ང་རང་ཚོ་དང་པོ་སྤྱི་འཐུས་གྲོས་ཚོགས། ད་གྲོས་ཚོགས་དུས་སུ་རིམ་པ་བརྒྱུད་ནས་བྱས་ཏེ་ད། དེ་ནས་ད་1991་ལ་ཏ་རིག་16་ལ་ཁྲིམས་ཞིབ་ཁང་ཁྲིམས་དཔོན་བློ་དར་ལ་བསྐོས་བཞག་ཡོད་རེད། སྐབས་དེ་དུས་ང་འདི་བོ་སི་ཊོན་ལ་ཡོད་རེད། དེ་དུས་རྙོག་དྲ་མང་པོ་ཡོད་རེད། དེ་ད་ལྟ་རྙོག་དྲ་ནང་བཞིན་གཞུང་རྩ་གཏོར་གཏོང་ཡ་བྱུང་ཡོད་མ་རེད། ད་ལྟ་ང་ཚོ་གཞུང་མགོ་ལུག་ཡོད་རེད། ད་རྣམ་པ་ཚོ་གཟིགས་དགོས་རེད། བསམ་པ་སྐྱོ་ཡ་རེད། མིག་ཆུ་གཏོང་ན་གཏོང་ས་ཟད་མཐའ་མེད་པ་རེད། ད་རྒད་པོ་ང་ཚོ་བྱས་ཟེར། བསམ་པ་གཏིང་གི་སྐྱོ་གི་འདུག་ད་བཤད་དགོས་རེད་ད། བོད་པ་བོད་པ་རྩ་འཛུགས་གཏོང་དགོས་ཡོད་རེད། རྒྱལ་བ་དོན་གྱི་བདག་པོ་ཡི་དམ་ལ་བཞུགས་ཀྱི་ཡོད་རེད། ངས་དྲང་པོ་ཡིན་ད། ང་ལ་བསད་གི་ཡིན་རྡུང་གི་ཡིན་ཁྱོད་སྒོ་རྩ་སྒུག་གི་ཡོད། ང་མི་གཅིག་བསད་ཟིན་ན་ཁོ་ཚོ་ལ་ག་རེ་ཕན་གི། ང་ཚོ་བསད་དགོས་ས། ཕ་དགོས་ས་དེ་རྒྱ་མི་གུང་ཁྲན་རེད། ཕ་རྒྱ་མ་ཕ་རྒྱུ་མ་རྒྱུ་ཡོངས་རྫོགས་ཚང་མ་རྒྱ་མི་གི་རྩ་གཏོར་གཏོང་རྒྱུ། སོ་སོ་གི་ཚ་ནི་ཡོངས་རྫོགས་ཚང་མ་རྒྱ་མི་གི་ཚ་ནི། ལོ་77་རྒྱ་མི་གི་བོད་ཟ་དུས་རྣམ་པ་ཚོ་བསྡད་དགོས་རེད། ད་ལྟ་ང་ཚོ་སྐྱིད་པོ་བསྡད་ཟིན་འདུག་ཁང་པ་གཅིག་དང་ཆེ་མོ་ཊ་གཅིག་དང་རེ་བ་ཕྱི་རྒྱལ་ལ་ཡོང་གི་ལས་ཀ་གཅིག་ད་འགྲིག་ས་རེད། ད་འགྲིག་དེ་འདྲའི་མང་པོ་དང་དེ་འགྲིག་གི་ཡོད་མ་རེད། སེམས་ལ་བདེ་བ་དགོས་དགོས། ད་སང་རྒད་པོ་ཏིས་ཀྱི་མདའ་ཏིས་ཏིས་ཆགས་འདུག་ད་མི་མང་གི་གཟི་བརྗིད་ཡིན་ས་རེད། དེ་རིང་གི་གཟི་བརྗིད་རེད་ད་ཁྱེད་རང་ཚོ། དེ་འདྲ་ཡིན་ཙང་ད་ངས་གྲོགས་ ཞུ་རྒྱུ་ཡིན། དམངས་གཙོ་ཟེར་མཁན་དེ་མི་མང་ལ་བདག་དབང་ཆེ་བ་ཡོད། གཞུང་གིས་མ་འགྲིག་གི་ཕྱོགས་སུ་ན་མི་མང་གིས་བསད་དགོས། མི་མང་གིས་མ་འགྲིག་པའི་ཕྱོགས་སུ་ན་གཞུང་གིས་བསད་དགོས། དེ་གཉིས་ཆུ་དང་འོ་མ་འདྲེས་པ་ཅིག་གི་དམངས་གཙོ་ཟེར་དགོས། དེ་འདྲའི་ས་དེ་དམངས་གཙོ་དེ་གི་མི་མང་གི་ལག་པ་ཡོད། ཁོ་ཚོ་མི་རེ་ཟུང་གི་ལག་པ་ལ་ཡོད་མ་རེད། ཡིན་ན་ང་ཚོ་བོད་པ་དེ་ཉམ་ཆུང་དྲགས་ན་ཟེར་ལེ་མི་འདུག་གཅིག་སྒྲིལ་བྱེད་མ་ཐུབ་ཀྱི་ནུས་པ་དེ་ང་ཚོ་ད་ལྟ་བར་དུ་དཔེ་ཐག་སྐྱོ་པོ་ཆགས་འདུག་ད་ཡིན་ན་ང་ཚོ་དུས་དེང་སང་གི་གནས་ཚུལ་དེ་ལ་འཛམ་བུ་གླིང་གི་འགྱུར་བ་གི་འགྲོ་སྟངས་བྱེད་དུས་ང་ཚོ་སྐད་ཅིག་ཕྲ་མོ་བཏང་ཡག་གི་དུས་ཚོད་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། མགྱོགས་པོ་བདེན་མཐའ་གསལ་གི་རེད། རྒྱ་ནག་ནང་ལ་རྒྱ་མཚོ་གི་རྦ་རླབས་ནང་བཞིན་འགྱུར་བ་འགྲོ་དགོས་རེད། གུང་ཁྲན་ཏང་གི་རིག་གཞུང་གསུམ་ཐོག་དེ་ནི་ད་ལྟ་ཁོ་ཚོ་དབྱེ་འབྱེད་ཐོག་ནས་ཞི་ཅིན་ཕིང་ལ་དཀའ་ངལ་ཆེན་པོ་འཕྲད་དེ། དཔལ་འབྱོར་གྱི་དཀའ་ངལ། ཚོང་འབྲེལ་གྱི་དཀའ་ངལ། རྒྱལ་སྤྱི་རྒྱ་ནག་གི་ཐོག་ལ་འབྲེལ་བ་གི་ཐོག་ད་རྒྱ་མི་ཟེར་ནས་མི་ཚང་མ་ཞེན་པ་ལོག་དེ། དེ་འདྲའི་གི་སྐབས་སུ་ལ་ང་ཚོ་ད་གཉིད་ཁུག་བསྡད་བྱས་ན་ད་འགྲིག་གི་ཡོད་མ་རེད། ད་མི་འགྲིག་པའི་གི་རྒྱུ་མཚན་ངས་ལྡོག་སེ་བཤད་ས་ང་ཚོ་འདི་རྒད་པོ་རེ་ཟུང་འདུག་ཨ། ད་ང་ཚོ་དུས་ཚོད་དེ་རྫོགས་འགྲོ་དགོས། ཕལ་ཆེར་བསྡད་བྱས་ན་ལོ་15 20ང་ཚོ་འགྲོ་ཡ་རེད། དེ་ཞོར་གི་རིམ་པ་ཆུང་བ་ལོ་གཞོན་སྐྱེས་དེ་ཚོ་གི་བོད་ཀྱི་རིག་གནས་གོམས་གཤིས་མི་རིགས་གཅེས་འཛིན་བྱེད་ཡག་གི་ལོ་ཆུང་བ་ལ་ལས་འགན་ཡོད་དང་། སྣང་བ་སྲིད་པའི་ཁྱོན་ནས་བཤད་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་གི་ད་དེ་རིང་ངས་དོན་དག་གཉིས་པ་བཤད་ཟིན་ན་དེ་རིང་ང་ཚོ་འདི་ཡོང་དགོས་ཡ་ངུ་དགོས་ཡ་སྐད་ཆ་བ་ཡོང་དགོས་ཡ་རྒྱུ་མཚན་དེ་མི་རེ་ཟུང་གི་བཟོ་རྒྱུ་རེད་མ་དམངས་ཀྱི་བཟོ་རྒྱུ་མ་རེད་ད། དེ་འདྲ་ཡིན་ཙང་ད་མི་མང་ཚང་མ་གི་བློ་རྩེ་འགྱུར་མེད་ཐོག་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དགོངས་པ་ཡང་དག་པ་དེ་གནང་རྒྱུ་མི་སྲིད། ང་ཚོ་འཇུ་ཐུབ་དགོས་དགོས་རེད། དེ་འཇུ་མ་ཐུབ་ན། དེ་ནི་ང་ཚོ་གི་མི་རིགས་དེ་རྩ་བརླག་འགྲོ་དགོས་རེད། ང་ཚོ་མི་རིགས་རྩ་བརླག་གཏོང་མཁན་དེ་རྒྱ་མི་གཅིག་པོ་མ་རེད། འཛམ་བུ་གླིང་ནང་བོད་པ་གི་རིག་གཞུང་དང་བོད་པ་གི་ཤེས་ཡོན་གོམས་གཤིས་རྩ་གཏོར་གཏོང་མཁན་ཡོད་རེད། རོགས་པ་བྱེད་མཁན་ཡོད་རེད། རྒྱ་མཚོ་གི་རྦ་རླབས་ནང་བཞིན་འགྲོ་འདུག་ཤོར། ཚང་མ་བློ་གཅིག་སེམས་གཉིས་ནས་རིག་པ་བརྟན་པོ་བསྡད་དགོས་ཀྱི་རེད། བོད་ཡིན་བསམ་པ་ཅིག་བྱེད་ཀྱི་རེད། བསམ་པ་ད་ལྟ་གཅིག་སྒྲིལ་གྱི་རེད། རྡོག་རྩ་གཅིག་ལ་སྒྲིལ་དགོས་རེད། ནུས་པ་གཅིག་ལ་སྤུངས་དགོས་རེད། གངས་རི་ར་བའི་སྐོར་བ་ཆེ་ཆུང་གི་གཅིག་རེད། དེ་ནས་ད་དེ་རིང་ང་ཚོ་དེ་ངུ་དགོས་པ་སྐད་ཆ་བ་ཅིག་ད་སྤྱི་འཐུས་དུས་ཚོད་ལ་ང་ཚོ་ཞུ་འབོད་གནང་དགོས་རེད། ངོ་རྒོལ་བྱེད་ས་སླེབས་དགོས་ཡོད་མ་རེད་ད། ང་ཚོ་ཞུ་འབོད་གནང་དགོས་སུ་ཞིག་ད། བསམ་བློ་ཅིག་གཏོང་ཡ་མི་འདུག་པས། ཆོས་ལུགས་ལ་ང་ཚོ་མ་དགའ་བ་མ་རེད། ང་ཚོ་བོད་ཆོལ་ཁ་གསུམ་དུ་ལ་ཆོས་ལུགས་དེ་ད་ལྟ་བར་དུ་ལོ་སྟོང་ཕྲག་ལ་གནས་བསྡད་པ་ཅིག་དང་། རེད་བ། ཆོས་ཀྱི་ཐོག་ས་ལ་ང་ཚོ་གང་ཡང་མི་མང་གི་གུས་བརྩི་མེད་པ་དང་ངོ་རྒོལ་རྒྱག་གི་ཡོད་མ་རེད། མི་དེ་དག་ཞེ་སྡང་ཁ་ཤས་ཀྱིས་ཞེ་སྡང་ལ་མ་འདྲེས་པའི་ད་ཞེན་པ་ལོག་སོང་། དེ་ཞེན་པ་ལོག་པ་དེ་ང་ཚོ་མི་དགོས་ཟེར་གི་ཡོད་རེད། མི་དགོས་ཟེར་ཡ་དེ་ག་ལ་ཐག་བཅད་ཤུགས་སྒྲིལ་དགོས་རེད། དེ་ཡིན་ཙང་དེ་ངན་རོགས་རྒད་པོ་གི་བསམ་ཚུལ་བྱས་ཟིན་ན་རེད་བ། ད་སྤྱི་འཐུས་ཀྱི་ཁྲིམས་ཀྱི་ཐོག་ཏུ་ལ་དང་པོ་གོམ་པ་དང་པོ་དེ་ད་རིང་གི་སྤྱི་ཟླ་9པ་འདི་ནང་ལ་གྲོས་ཚོགས་དེ་ཚོགས་པ་དེ་ཁྲིམས་ཞིབ་ཁང་དུ་ངེས་པར་དུ་སློང་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྲིམས་ཞིབ་པ་དེ་ཁྱད་དུ་འཕགས་པའི་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་གསོལ་རས་གནང་བཞག་གི་ཅིག་མེད་པར་རྩ་གཏོར་གཏོང་བཞིན་པ་དེ་ད་མི་མང་ཚོ་བསྡད་ཐུབ་ཀྱི་འདུག་གས། ཁ་ཤས་ཟེར་གི་ཁྲིམས་ཞིབ་པ་གི་གན་འཇོག་གི་མེད་དུ་དགོས་ཡ་ཡོད་མ་རེད། ཁྲིམས་ཞིབ་པ་བྱས་ཟིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་དང་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་ཡོད་མ་རེད། ད་དེ་འདྲ་བཤད་གི་ད་རྣམ་པ་ཚོ་གཟིགས་དང་། རྒྱལ་བ་རིན་པོ་ཆེ་གི་ཁྲིམས་ཞིབ་པ་བཙུགས་ཡ་དགོས་པ་རྒྱུ་མཚན་ཐོག་ནས་ཉམ་ཆུང་ལ་མཐོ་ཚད་གཏོང་མཁན་བཙན་པོ་ལ་གཉའ་གནོན་བྱས་ཏེ་ཁྲིམས་དེ་མེད་ཟེར་ན་འཛམ་བུ་གླིང་ཚང་མ་ཁྲིམས་མེད་པ་སྲིད་ཀྱི་ཡོད་མ་རེད། ཁྲིམས་དགོས་ཀྱི་ཡོད་རེད། ད་ང་ཚོ་བོད་པ་སྐད་ཆ་བཤད་སྟངས་ག་རེ་འདུག་ལུས་ལ་ན་བཟའ་དམར་པོ་མནན་ནས་ད་དེ་ཚོ་སོང་རེད། ད་མཚན་ལ་གཉིད་མ་ཆོད་པ་རེད། དངོས་གནས་རེད་ད། དེ་ལོ་གཞོན་སྐྱེས་ཚོ་ད་རྣ་བ་སུས་མ་རེད། རྩ་ནི་རིག་གཞུང་། རིག་གཞུང་དེ་བོད་ཀྱི་ཡིན་ཏེ། དེ་གལ་ཆེན་པོ་རེད། གཅེས་འཛིན་བྱེད་དགོས། རྒྱ་མི་གུང་ཁྲན་གྱི་དུས་སྐབས་བོད་ནང་དེ་རྩ་གཏོར་གཏོང་ནས་བོད་ནང་ལོགས་ལ་སློབ་ཕྲུག་ས་ཡ་1ཙམ་ཅིག་རྒྱ་ནག་ཁྲིད་འགྲོ་ནས་རྒྱ་སྐད་ལ་མི་རིགས་ཀྱི་ཆོས་རིག་གཞུང་ངོ་ཚ་བོད་པ་དེ་ཚོ་ཉམས་མེད་བཏང་དུས་ཚོད་དེ་འདྲའི་ཅིག་ལ་ཆགས་ཏེ། དེ་ག་རེ་བྱས་ནས་རྒྱ་མི་ ཤུགས་ཆེན་པོ་ཆགས་པར་རྣམ་པ་ཚོ་གཟིགས་དང་། ང་ཚོ་ཕྱི་ལོགས་ལ་ཡོང་མཁན་གྱི་མི་མང་དང་གཅིག་ཏུ་སྒྲིལ་མ་ཐུབ་པའི་རྐྱེན་གྱིས་རྒྱ་མི་གིས་ཚོད་རྩིས་བྱས་ནས་དེང་སང་རྒྱ་མི་གི་སོ་པ་ཙི་ཙི་ནང་བཞིན་མང་པོ་ཕྱི་ལོགས་ལ་བཏང་ཆོག་ཡོད་རེད། 1988ནང་ལ། དཀར་མཛེས་རང་སྐྱོང་ལྗོངས་ལ་རྒྱ་ནག་གི་ཚོགས་འདུ་ཅིག་ཚོགས་ཡོད། ཀྲུང་དབྱང་གི་ཚོགས་འདུ་ཅིག་དེ་ཚོགས་འདུ་གི་འགོ་ཁྲིད་དེ་དབྱིན་ཧྥང་ཐང་ཟེར་གི་རེད། སྔོན་མ་བོད་རང་སྐྱོང་ལྗོངས་ཀྱི་ཧྲུའུ་ཅི་ཁོ་ཤུགས་ལ་བརྟེན་ཧྲུའུ་ཅི་ནི་མར་གོ་རེད། ད་ཁོང་རྐང་པ་བཅག་ཡ་ག་རེ་ཟེར། ཁོ་ཚོ་རྩ་འཛུགས་དེ་མེད་པ་བཟོ་དགོས་རེད། དེ་གལ་ཆེན་པོ་ཞེ་དྲག་རེད་ལ། ང་ཚོ་རྩ་འཛུགས་དེ་གལ་ཆེན་པོ་རེད། ང་ཚོ་ལས་འགུལ་ག་རེ་སྤེལ་ན་རྩ་འཛུགས་དེ་གཞི་རྟེན་དེ་མེད་པ་ཡིན་ཟེར་ན་ང་ཚོ་རྩ་འཛུགས་དོན་དག་འགྲོ་ཡ་ཡོད་མ་རེད། རྒྱ་མིའི་གཞུང་ལ་དེང་སང་ང་ཚོ་སྐད་ཆ་ཕར་བཤད་རྒྱུ་ཟེར་བའི་སྐད་ཆ་བཤད་ས་གི་གཞི་གྲངས་དེ་འདི་རྩ་འཛུགས་དེ་རེད། ཁྲིམས་བཟོ་ལས་ཁུངས་ཀྱིས་ཁྲིམས་མ་བཟོ་ན། ཁྲིམས་དཔོན་གྱིས་ཐོབ་ཡོད། ཁྲིམས་དཔོན་གྱིས་མ་ཐོབ་ན་ཁྲིམས་བཟོ་ལས་ཁུངས་དགོས་ཡ་ཡོད་མ། རྣམ་པ་ཚོ་དགོངས་པ་ཞུ་རོགས་བྱེད་ཟེར་ལབ་དགོས་རེད་ད། ཨ་བོ་སོ་མཛད་ཤ་དང་ང་ཚོ་ལ་ཕན་གང་ཡང་། ང་ཚོ་ཁྱེད་ཀྱིས་ཚང་མ་གི་རང་བཙན་མ་དངུལ་ལ་དོན་མགོ་ཤུ་ཟ་ནས་ད་ཁོ་ཚོ་ཉིན་བརྒྱད་རྒྱ་ས་སོང་ནས་མི་མང་ལ་ཚོ་ཚད་བཏང་རྒྱབ་ངས་ཆགས་ཀྱི་རེད་བས། རྒྱ་མི་གུང་ཁྲན་བཤད་རྒྱ་ཆེ་ཆ་ཆེ་བོད་རང་བཙན་ཡིན་ཟེར། ད་ལྟ་དེ་ང་ཚོ་ཚང་མ་མགོ་སྐྱོར་ཐུབ་ཚེ་དེ་ཐུག་རྒྱུ་རེད། ད་ལྟ་མི་མང་ཚང་མ་ཁག་ཡོད་མ་རེད། ཡོང་གི་ལྷག་པ་ཅིག་གཞིས་ཆགས་སོང་གཉིས་ད་རེས་ཐོག་ལ་དཀའ་ངལ་ཡོད་རེད་དེ། ཡིན་ན་དུས་ཚོད་མང་པོ་ཅིག་བཏང་ནས་ཁྱེད་རང་ཚོ་འདི་ཚར་བར་ང་རྒད་པོ་དེ་རིང་དཔེ་ཐུགས་རྗེ་ཆེ། སྙིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ཅིག་ཆེ་ཤོས་ནས་ཀྱི་ཉིན་རྒྱུན་མ་འཇུག་ནས་སྐྱིད་པོ་ཆེ་མ་ཐག་སྔར་སུ་དུ་སེ་ན་དབུས་གཙང་ནས་འོང་ཆོག་གི་རེད། ཨ་མདོ་ནས་ཡོང་ཆོག་གི་རེད། ཁོ་མི་གཅིག་གིས་འགྲིག་གི་མི་འདུག་ཟེར་ཡ་དེ་ང་ཚོ་བཤད་དགོས་ཡ་གི་མང་གཙོ་རེད། མང་གཙོ་གི་ཐོབ་ཐང་རེད། མང་གཙོ་ལོངས་སུ་སྤྱོད་པ་དེ་གི་ཐོབ་ཐང་རེད། དེ་བཤད་མ་ཐུབ་ན་ང་ཚོ་འགྲིག་གི་ཡོད་མ་རེད། མི་སུ་གཅིག་ཡག་པོ་བྱུང་སོང་ན་དེ་ག་སྡུག་ཅག་བྱུང་སོང་ན་དེ་ག་སྔ་བྱས་སོང་ན་དེ་ག་སྐྱུར་མོ་བྱས་སོང་ན་དེ་ག་བྱས་སོང་ན་མི་མང་གིས་ང་ཚོ་ག་རེ་ཆགས་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་དེ་ད་དེ་དག་སྙིང་པོ་དེ་ངས་མ་རྡོ་རྗེ་བྲིས་ཏེ་ད་ལྟ་རྒྱལ་བ་བསྟན་འཛིན་དགེ་ལ་རྒྱ་གར་གཞུང་གི་ཡིན་ན། ང་ཚོ་བོད་པ་ལ་ཉི་མ་མེ་ཏོག་ཆར་པ་ཆུ་ཏོག་བོད་དེ་རང་བཙན། དེ་ན་དབུ་མའི་ལམ་ཟེར་མཁན་དེ་གི་ཐབས་ཇུས་དེ་ལ་འགྲོ་དགོས་འདུག་རྒྱ་གར་གཞུང་གི་ཡང་གྲོས་ཚོགས་ནང་ལ་རིམ་པས་སླེབས་དགོས། དེ་འདྲ་ཡིན་ཙང་དེ་མི་མང་ཚོ་སེམས་བག་ཡངས་པོ། སྐྱིད་པོ། མཐུན་པོ། ལྷོད་ལྷོད་ཞིག་བཞུགས་དང་རྒྱལ་བ་བསྟན་འཛིན། འཛམ་བུ་གླིང་རྒྱ་སྐད་ལ་དེ་འདྲ་རོགས་པ་བྱེད་འདུག་སྟེ། ཁོ་ཚོ་གི་རོགས་པ་བྱེད་དུ་ནི་འདུག་སྟེ་ཡོད་ཙང་ཟེར་གི་རྒྱ་མི་འོ་དེ་འདྲའི་ས་དེ་ཡིན། ཡག་པོ་ཅིག་ཤེས་རྟོགས་ཡོང་རོགས་བྱེད་ཐུབ་ན་ཨ་ནི་ང་ཚོ་གཞི་ནས་འོ་ད་དམངས་གཙོ་ཟེར་མཁན་དེ་དེ་འདྲའི་ཅིག་གི་ཐོག་མི་མང་ལ་སྨྲ་བརྗོད་ཀྱི་རང་དབང་འདུག་གཞུང་རྩ་འཛུགས་གཏོང་ཐུབ་ན་མི་མང་གིས་སློང་དགོས་ཡག་གི་ལས་འགན་ཏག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 ་ཆགས་བསྡད་ཡོད། ད་མི་མང་གིས་མེད་ཚེ་སློང་ཐུབ་ཀྱི་མ་རེད། ད་རྣམ་པ་ཚོ་ང་ཚོ་ག་ཚད་ཞུས་རེད། ང་རང་ཚོ་གངས་ཅན་གྱི་མི་འབོར་5700ཙམ་གྱི་སྐད་ཀྱི་ཚོད་དེ་ཡིན་ཆགས་རེད། ཡིན་ཆགས་ཟེར་གྱི་དེ་སྐད་ལ་ཡི་གེ་བཏང་པ་དང་ཤོག་གི་བལྟས་པ་དེ་ཡིན་ཆགས་རེད་མ་གཏོགས་ང་ཚོ་གི་མིང་རྟགས་ས་ཡིག་སོ་སོ་གི་ཁ་བྱང་རང་བཙན་མང་གི་ལ་དེ་ཚོ་དེ་ཡིན་ཆགས་ག་འདྲ་འགྲོ། དེ་འདྲའི་མཐོང་ཆུང་བཏང་གི་ཡོད་རེད། ད་མི་མང་ཚོ། དེ་ཡིན་ཙང་དེ་རིང་ང་རྒད་པོ། ད་ཁྱོད་ན་ག་བ་ཁྱོད་ན་ས་ནི་ང་ལ་ཡོད། ཚང་མ་ད་ལོ་ཐོག་རྙིང་པ་ཞིག་ཟིན་ན་ད་ང་ཚོ་བཅའ་ཁྲིམས་རྙིང་པ་གི་ནང་ལོགས་ལ་ཁོ་ཚོ་པད་མ་འབྱུང་གནས་ཀྱི་ལོ་རྒྱུས་ཐོག་ནས་བཅའ་ཁྲིམས་མང་པོ་ཞིག་ཁྲིམས་ལ་ ལྗིད་ཁོག་མེད་པ་བཟོ་ཤོར། དེ་ཚོ་རང་འཇགས་བཞག་དགོས་ཟེར་དགོས། དེ་ཚོ་རང་འཇགས་བཞག་དགོས་དགོས། གཏོར་ཡག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དབང་ཚད་ཡོད་པ་དེ། གསུང་རིག་ལ་དབང་ཚད་ཡོད་པ་སྐྱབས་རྗེ་ཁྲི་འཛིན་བཟང་པོ་སྒང་ལ་ཡོད་རེད། ཆེད་དུ་གོ་ཐུབ་ཀྱི་བླ་ན་མེད་པའི་དབུ་ཁྲིད་ཟེར་མཁན་དེ་རང་འཇགས་ངོ་སོ་བཞག་དགོས་མེད། ད་ཚོ་དུས་ཐོག་ཏུ་ཤེས་དགོས། སྐྱབས་མགོན་རིན་པོ་ཆེ་གིས་དམར་ཤོག་བཏང་ཚར་དུས་མི་མང་ལ་ཇུས་གཏོགས་བྱེད་ཡ་དབང་ཆ་ཡོད་མ་རེད་ཟེར་ནས་ཤེས་མཁན་ཡོད་རེད། ད་དེ་ངས་མིང་ཕུལ་དགོས་མེད། རྣམ་པ་ཚོ་མཁྱེན་དགོས་རེད། ད་དེ་མ་ཟད་ནས་ཁ་ནང་བོད་པ་བཏང་ཟིག་གི་ངོ་ཚ་ཡ། བོད་པ་རེད་བ། གདོང་པ་ལ་ཁྲག་ཡོད་རོ། དེ་རུས་པ་དེ་བོད་པ་རོ། བོད་ནང་མི་ག་ཚོད་ཤི་བ། ཤི་བ་ང་མཐོང་ཆུང་རེད། བཙོན་ཁང་ནང་འཛུལ་ནས། རྒྱུན་རིང་པོ་ཙམ་འཛུལ་ཡོད་མ་རེད། ལོ་གཅིག་དང་ཟླ་བ་6་ཙམ་འཛུལ་ཡོད། ཉེས་རྡུང་ག་ཚོད་གཏོང་གི་ང་མིག་མཐོང་མྱོང་ཡོད། དེ་དུས་བོད་ནང་ལོགས་ལ་ད་ལྟ་ལུས་པོ་དེ། གཟུགས་པོ་ལ་རྒྱ་གི་བོད་ཡོད་རེད། སེམས་དེ་བོད་པ་ལ་བསྡད་བཞག་འདུག་བསམ་འདུག་ངས་ཞིབ་དཔྱད་བྱེད་དགོས་བར་བོད་ནང་དུ་གནས་ཚུལ་སྒྲུབ་དགོས། དེ་ས་དེ་སེམས་ཤུགས་ཆག་གི་མི་འདུག་འོ་སོ་བསྡད་ཡོད་མཁན་དེ་ད་ལོས་རྒྱུ་མི་འདུག་ད་ཐོ་བསྡད་དགོས་འདུག་འོ་དེ་རེད། ད་ཡིན་ན་ངོ་སོ་གཞུང་གི་ད་རེད། དེ་ཐོག་ཏུ་ནས་སྤྱི་འཐུས་དེ། ད་མ་འགུལ་བ་རེད། ངས་ལབ་ཀྱི་མེད། འཛམ་བུ་གླིང་གི་འགྲོ་སྟངས་དེང་དུས་ཀྱི་ཐོན་པ་ཅིག་རྒྱ་ཁྱོན་སུ་ལ་མེད་པ་ཅིག་གི་ཆོས་ལུགས་སྤྱི་འཐུས་ཟེར་གྱི་ངོ་སོ་ཡོད། ད་ང་ཚོ་གཅིག་གཅིག་བྱེད་ཐུབ་ན། བར་ཆད་མ་འགྲིག་པ་མེད་པ། ང་ཚོ་དུས་ཚོད་ལ་སླེབས་དུས་ག་རེ་ཟེར་ན། སྐྱབས་མགོན། སྐྱབས་མགོན་དོན་གྱི་བདག་པོ་གིས། མ་ཡི་བུ་ལ་གདམས་པ་སློབ་ཤེས་ནས་སུ་ང་ཚོ་མང་ཚོགས་ཀྱི་ལམ་སྟོན་གནང་ཁྱེད་ཤེས་མ་ཟད་དེ་ཚོ་རྣམ་པ་ཚོ་རྒྱལ་རྒྱུ་ཡོད་མ་རེད། ད་ལྟ་རྒན་འཁོགས་དེ་ཚོ་དངོས་གནས་དྲང་གནས་དང་པོ་ང་ཚོ་འདིར་སླེབས་དུས་སྐབས་སུ་ལ་ས་ཁོངས་སོ་མ་ར་དག་གི་ཞལ་ལ་བསྟན། རེ་བ་ལང་ཚོ་དེ་ཚོ་གི་སྐུ་མདུན་ལ་ཕེབས་གྲོགས་ཉོ་དགོས། དེ་འདྲའི་དཀའ་ངལ་ཚོགས་སུ་ལས་དཀའ་ངལ་འཛེམ་མེད་ཞིག་གཞིས་ཆགས་བཙུགས། བླ་གྲྭ་བཙུགས། དགོན་སྡེ་ཁག་བཙུགས། ཁ་ཚུན་ཚུན་ཡིན་ཞེས་བསྡད་ཤག་དེ་སུ་གི་བཀའ་དྲིན་རེད་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་གི་དབུ་ཁྲིད་ཡང་དག་པ་ཁོང་ཚོ་ཕེབས་དུས་རེ་བ། མི་མང་ཁྲི་བརྒྱད་ཟིན་ལ་ཚུ་ཁྲི་གཅིག་ཡར་ལྟ་ན་གནམ་རེད་དུ་ཡོད་རེད། མར་ལྟ་ན་ས་རེད་དུ་ཡོད་རེད། སྐྱོ་མེད་མགོ་མེད་ཆགས་དུ་ཡོད་རེད། དེ་འདྲའི་གི་དཀའ་ངལ་དཀའ་སྤྱད་ཁུར་དུ་བརྒྱབ་ནས་ད་ལྟ་ཁྲ་སིང་སིང་ང་ཚོ་བོད་པ་འཛམ་བུ་གླིང་ལ་གྲགས་འདུག་བྱས་ཏེ་སྟོབས་ཆེན་ཨ་རི་གིས་བོད་པ་ལ་ད་བཙུགས་དགོས་ཡོད་རེད། སྔོན་མ་ཡིན་ན་ཨ་རི་གིས་ཡང་བོད་རྒྱ་ཁོངས་རེད་ཟེར་གི་ཡོད་རེད། དེང་སང་བོད་དེ་རང་བཙན་རེད་དེ། ཡིན་ན་དབུ་མའི་ལམ་གྱི་ཐོག་ལ་འགྲོ་དགོས་ཟེར་ནས་ང་ཚོ་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཤུགས་ཆེན་པོ་སླེབས་བསྡད་ཡོད་རྣམ་པ་ཚོ། དེ་ག་ནང་བཞིན་རྒྱལ་ཚོགས་ནང་ལ་ད་ང་ཚོ་གི་བོད་དོན་གྱི་གནས་ཚུལ་སླེབས་དགོས་རེད། དེ་སླེབས་དུས་ཚང་མ་གཉིད་སད་དགོས་རེད་བསམ་གྱི་འདུག་འུ་སྐད་ཟེར་གི་མི་འདུག་ད་འུ་སྐད་བཤད་ཡ་ང་ཚོ་བོད་པ་གནས་ཚུལ་དེ་དང་དོན་དག་ག་སླེབས་ཀྱང་དེ་ནི་དགྲ་སུ་ཡིན་གཉེན་སུ་ཡིན་མགོན་སུ་ཡིན་འཛིན་སྟངས་ཁྱོན་ནས་མ་ནོར་བ་བཤད་དགོས། ད་ད་ལྟ་བར་དུ་ང་ཚོ་ཨ་མཆོག་དེ་འདྲའི་སྐྱ་པོ་བྱས་ནས་གཉིད་སད་དུས་ཚོད་ཆགས་པ་རེད། དེ་འདྲ་ཡིན་ཙང་ད་ངས་རྒད་པོ་གི་དེ་དག་སྙིང་པོ་བྱས་ཟེར་ན། གལ་སྲིད་ཆོས་ལུགས་སྤྱི་འཐུས་དགོས་ཀྱི་ཡོད་ན། མི་མང་ལ་སྤྱི་ཁྲི་སྤྱི་སྲུང་གི་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད། ལོ་18་ནས་བཟུང་བ་འོས་བླུག་ཐོབ་པ་ཞིག་གཅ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 ིག་གཏོང་དགོས་རེད། གཉིས་པ་ཐོག་ལ། བླ་ན་མེད་པའི་དབུ་ཁྲིད་སྐུ་མདུན་གྱི་དབང་ཚད་རེད་བ། དབང་གི་ཐོག་སུ་ནས་སྐུ་མདུན་ལ་སྐུ་དབང་ཞུ་མཁན་དེ་ཁོ་ཚོ་ཆུང་དུ་བཏང་གི་ཡོད། དེ་བཏང་ན་འགྲིག་གི་མི་འདུག་མི་མང་གི་བསམ་བློ་གཏོང་དགོས་རེད། ད་དེ་དགོས་དང་མི་དགོས་མི་མང་གི་ཐུགས་ལ་འཇགས་དགོས་པ་རེད། དགོས་ཀྱི་ཡོད་ན་མི་མང་གི་བསམ་བློ་གཏོང་ནས་བསམ་འཆར་གཏོང་དགོས་རེད་མ་གཏོགས་ངོ་ཚ་གི་མ་ངས་བཤད་དུ་མི་ཐེག་ཕན་གི་མ་རེད། ཐུགས་སེམས་གནང་དགོས་འདུག་ཟེར་ང་རང་བསམ་ཚུལ་ཡིན་ད། དེ་ནས་བཅའ་ཁྲིམས་དོན་ཚན་67་པ་དེ་ཁོ་ཚོ་མེད་པ་བཟོ་བྱེད་དགོས། དེ་གལ་ཆེན་པོ་ཞེ་དྲག་ཆགས་འདུག་དེ་རང་འཇགས་བཞག་དགོས། ད་ལྟ་ཁྲིམས་ཞིབ་པ་གསུམ་ཡོད་ནང་ནས་གཅིག་ལ་ད་འགན་གང་ཡང་ཡོད་མ་རེད། གཉིས་ཕུད་ཚར། རྩིས་ཞིབ་པ་དང་དེ་ཚོ་རྩིས་དཔོན་ཡར་སླེབས་སོང་ན་དམ་བཅའ་ཕུལ་ས་ཡོད་མ་རེད། རང་བདེན་གཙོ་སྐྱོང་གི་དེ་ནས་ཡ་ཡ། དཔེར་ན། རང་བདེན་ལས་ཁུངས་ཚང་མ་ཚོ་གིས་དམ་བཅའ་ཕུལ་དགོས་ན་དམ་བཅའ་ཕུལ་ས་མེད་པ་ཆགས་དུས་ད་དཀའ་ངལ་ཆེན་པོ་འཕྲད་དུ་འདུག་བ། རྣམ་པ་ཚོ། ང་ཚོ་ཐུག་པ་འཐུང་ཚད་ལ་ཚ་གི་ལག་ཐོག་ཏུ་འདུག་བ། དེ་ཚ་དེ་ཚ་ཚ་འུར་འུར་གི་ཐོག་ལ་མི་མང་གི་སེམས་ཤུགས་ཀྱི་ཐོག་དེ་བྱེད་ཐུབ་དགོས་རེད། མ་གཏོགས་དེ་ཁོ་ཚོ་གི་ཆུ་ཚོད་1་དང་སྐར་མ་32་ལ་གཏོར་རེད། རྣམ་པ་ཚོ་མཁྱེན་སོང་བ། གྲོས་གཞི་དོན་ཚན་39་ཟེར་དེ་ཨེ་ཊམ་བམ་ཡིན་ཟེར་གི་རེད། པད་མ་འབྱུང་གནས་དེ་ཨེ་ཊམ་བམ་གང་ཡང་མ་རེད། ཁོ་རང་གཞུང་རྩ་གཏོར་གཏོང་ཡག་གི་ལག་ཆ་ཅིག་རེད། དེ་རྩིས་མེད་བཏང་དགོས་ཀྱི་ཡོད་ཟེར་གི་རེད་མི་མང་གིས། རྩ་ཁྲིམས་མ་སོང་དེ་ཡ་དབང་ཆེན་པོ་ཡིན་ཟེར་ནས་ད་རྣམ་པ་ཚོ་གཟིགས་དང་། ང་ཚོ་ཁྲིམས་ལ་འགྲོ་ཟེར་ན་ག་འདྲས་འདུག་ཁྲིམས་དུ་མ་བརྩི་བ་དེ་དེ་རྩ་ཆེན་པོ་ཡིན་ཟེར་ན་ཁྲིམས་ལ་ན་ག་འདྲས་ཆགས་གི་རེད། བདེན་པ་ཆགས་གི་རེད་པས། འོ་དེ་ཁོ་ཚོ་གི་གླེང་གཞི་གཅིག་ཆགས་ཟེར་ན་ཁོ་ཚོ་བཅུ་གཅིག་ཆགས་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དབུ་སྐོར་ཞུས་པ་རེད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་བཀའ་འགྲོ། ཁྱོད་ནི་དཔའ་བོ་ཡིན་གནང་རོགས་ཞེས་ད་ལྟ་ངས་དེ་ང་རང་གི་དཔེ་ང་རང་བཤད་གི་ཡོད་དང་། དཔེར་ན་འདི་གི་སྐུ་མདུན་གྱིས་ད་གཉིད་ཉལ་བའི་ཐོག་ནས་ང་ཚོ་སྐུ་མདུན་གྱིས་གནང་ཡ་མ་རེད་དེ། ཁོ་རང་ཚོ་གི་བཤད་སྦྱོར་རོ། དེ་ནས་ཡུ་རོབ་14་མི་མགོ་ལྔ་དེ་དེ་གི་ཚུར་འགྲེལ་བཤད་བྱེད་ཡ་ཟེར་དུས་ཁོ་རྣམ་པ་ལྔ་དེ་ཡག་པོ་རེད། ཡིན་ན་གནང་ཆུང་འགྲིག་ཡོད་མ་རེད། ག་རེ་ཟེར་ན་དུས་ང་ཚོ་ཅིག་གནང་བ་ཡིན་ཟེར་ན་དེ་བྱེད་ཀྱི་རེད། ད་དང་པོ་དེ་ནི་ས་ཡིག་རྒྱབ་ལ་ཡིག་ཆ་ཅིག་བཞག་ཡོད་ཟེར་ན་ཁོ་ཚོ་ད་ལྟ་ནང་བཞིན་རང་ལོང་ཆུང་ལོང་བྱེད་ཐུབ་ཀྱི་མ་རེད། ད་སྐུ་མདུན་ལ་ཡར་ཕུལ་རེད་བ། ད་སྐུ་མདུན་ལ་ཕུལ་ན་ཐམས་ཅད་མཁྱེན་པ་རེད། ཤ་ཚ་དང་སྙིང་རྗེ་གི་ཐོག་ནས་ད། ཅིག་འགྲོ་སྟངས་མ་འགྲིག་པ་ཅིག་བྱུང་ས་ནས་ཁྱེད་རང་ཚོ་སྐྱབས་བཅོལ་དོན་ཚན་དང་པོ་གི་དགོངས་དོན་ལ་ང་ལ་གནང་ཞིག་དེ་འགྲོ་གི་ཡོད་མི་སྲིད། ངེས་པ་མེད་སོང་ཡང་། ཡིན་ན་ང་བློ་ཕམ་བྱུང་། ད་ཁྱེད་རང་ཚོ་བཅའ་ཁྲིམས་དོན་ཚན་47་ལ་འགྲོ་ན་གཅིག་རེད། གལ་སྲིད་དེ་མ་འགྲོ་ན་ཁྲིམས་ཚོགས་ལ་འགྲོ་གི་རེད། ཁྲིམས་ཀྱི་དབང་འཛིན་མ་དེ་ལྷག་ཏུ་ང་ལ་གང་ཡང་བྱེད་ཡ་མེད། མི་མང་ཚོ་ག་འདྲས་འདུག་མར་སླེབས་ཚར་དུས་ཨ་ནི་ཁོ་ཚོ་གི་བྱེད་གི་ཡིན། ཆུ་སྔོན་མོ་ནང་མཆོང་གི་ཡིན། རེད་བ། ད་གྲོས་ཚོགས་ནང་སླེབས་ཚར་དུས་ག་ལབ་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་གནང་བ་རེད་མ་གཏོགས་སུ་གང་ལ་བཙུགས་གི་མེད། སྲིད་སྐྱོང་ལ་བཙུགས་གི་མེད། སྲིད་སྐྱོང་ལས་རོགས་སུ་གང་ལ་བཙུགས་གི་མེད། ད་དེ་འདྲའི་གྲོས་ཚོགས་ནང་ལ་བཤད་ཡོང་ཚར་དུས་མི་མང་ཚོ་ཐུགས་བློ་བདེ་པོ་འདུག་པས། ངས་ད་ལྟ་བར་དུ་དྲ་རྒྱ་བསྐྱར་ཡག་གི་སྤྱི་ཚོགས་དེ་གཏིང་ལིང་མེད་པ་ཅིག་དཔེ་ཆགས་ས་རེད་བསམ་ནས་ངས་རྒད་པོ་གིས་ཅིག་ཅིག་བཤད་ཤེས་ན་མ་ཤེས་ན་ནན་ཏན་གྱིས་བཤད་དུ། ད་ནང་བཞིན་སྒྲོལ་མ་ཚེ་རིང་དང་ད་སོ་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་གཉིས་འདི་ལ་དམིགས་བསལ་ཁ་ཡི་གེ་ཐེངས་གཉིས་སུ་བསྐུར་ཡིན། ང་རང་གི་ཁ་བྱང་། ང་རང་གི་ཊེ་ལི་ཕོན་ལེན་པ། དགའ་ལྡན་མ་ལགས་དེ་ལན་གང་ཡང་རྒྱབ་མ་བྱུང་། དམངས་གཙོ་འགྲོ་སྟངས་དེ་མ་རེད་ད། དབང་ཤུགས་རིང་ལུགས་དང་བཙན་པོ་རིང་ལུགས་ངན་དོན་ར་རུ་རེད་ད། ངན་ད་རུ། དམངས་གཙོ་འགྲོ་སྟངས་ཡིན་ཟེར་ན་ང་མི་ཉམ་ཆུང་ཅིག་གི་ཕུད་དེ་ང་ལ་བདག་པོ་སྤྲད་དགོས་རེད། སྐད་ཆ་བཤད་དགོས་རེད། འོ་དེ་ག་ཟེར་གི་ད་ཁོ་ཚོ་གི་དབང་ཚད་བྱས་ནས་ང་ཚོ་མི་མང་ལ་ཐོག་ཚད་བཏང་བ་དེ་ད་མི་མང་ཚོ་ང་ཚོ་དེ་རིང་ཞུ་བ་ཕུལ་ནས་ག་རེ་ཐོག་ཟེར་ལ་འགྲིག་པ་ཅིག་མ་གནང་ན། ང་ཚོ་མུ་མཐུད་ནས་དེ་དྲང་བདེན་ཚོགས་ཆུང་དེ་དྲང་བདེན་མི་མང་གི་དང་བླངས་དེ་འགྲོ་དགོས་རེད་མ། དེ་རིང་ང་ཚོ་ཐང་ཆ་སོང་ན་ཐང་བཞག་ཡ་གི་མ་རེད། ད་རྣམ་པ་ཚོ་དེ་ཐུགས་ལ་བཞག་དགོས། ད་དེ་ནི་ང་མཇུག་གཏོང་གི་ཡིན། ད་འོ་རྒད་པོ་བཤད་མང་འགྲོ་ས་འདུག་ད་རྡོག་རྡོག་འདྲ་པོ་ཚང་མ་མཐོང་ཡོད་བསམ་གི་འདུག་ཕལ་ཆེར་མཐོང་ཡོད་ཡོད། ཁོ་ཚོ་གིས་ད་དུང་ཁྲིམས་ནང་ལ་བཅའ་ཁྲིམས་དོན་ཚན་5་པ། བཅའ་ཁྲིམས་དོན་ཚན་22་པ། བཅའ་ཁྲིམས་དོན་ཚན་40་པ། བཅའ་ཁྲིམས་དོན་ཚན་13་པ། འོ་དེ་ཚང་མ་རྩིས་མེད་བཏང་དགོས། དེ་ཚོ་ཁྲིམས་ལ་དེ་ཚོ་མེད་ཟེར་ན་ཁྲིམས་ལ་དབང་མེད་པའི་ལམ་ལུགས་མེད། ཁྲིམས་དེ་ག་ཟེར་གི་ད་སྟོང་པ་རེད། ངེས་པར་དུ་བསྐུལ་དགོས། ཚོགས་པ་ནང་ལ། གལ་སྲིད་སྔོན་ཐོན་ཚོགས་པ་མ་ཚོགས་ན་རྩིས་མེད་ཁོ་ཚོ་མར་འགྲོ་དགོས་རེད། དེ་འགྲོ་ཡོད་མ་རེད། བཅའ་ཁྲིམས་དོན་ཚན་37་པ་དེ། སྤྱི་འཐུས་པད་མ་འབྱུང་གནས་ཀྱིས་གསུང་གི་འདུག་སྤྱི་འཐུས་དམ་བཅའ་ཡར་ཕུལ་ཚར་ཡི་སོང་དེ་ནི་སྤྱི་འཐུས་ཕུལ་མ་རེད། བོད་གཞུང་སྤོ་ལོ་ཟེར་ན་ང་ཚོ་ཕུལ་གི་མ་རེད། ཧ་ཧ་ཧ་ཟེར་དགོས། ད་དེ་ག་རེ་ཟེར་དགོས། བོད་གཞུང་མེད་ཟེར་སྤྱི་འཐུས་ག་པར་ཚོགས་གི་ཡིན་པ། ད་མི་དེ་འདྲའི་སློབ་སྦྱོང་ལོ་20 30་གཞུང་གི་རྩ་འཛུགས་བྱེད་ཀྱི་མ་སོང་ས་དེ། ད་ང་ཚོ་བསམ་བློ་གཏོང་གི་འདུག་རྣམ་པ་ཚོ་བསམ་བློ་གཏོང་དགོས། ཆོལ་ཁ་ཆོས་ཅན་བཤད་ན་ཕན་གི་མ་རེད། རྩམ་པ་ཟ་ཚད་གཅིག་རེད། བོད་པ་གཅིག་རེད། མི་རིགས་གཅིག་རེད། གོམས་གཤིས་གཅིག་རེད། ཆོས་ལུགས་གཅིག་རེད། ཚང་མ་བསམ་བློ་དེའི་ཐོག་ནས་འཆམ་པོ་བྱེད་དགོས་རེད་བསམ་གི་འདུག་ང་ཚོ་ཚང་མ་ཁམས་པ་ཨ་མདོ་ཟེར་ཡ་ས་ཆ་དུས་ལ་ཆགས་སྡོད་རེད་མི་སྲིད། མི་རིགས་འདྲེས་དུ་ཡོད་རེད། ད་རྣམ་པ་ཚོ། ཁམས་པ་གི་སྐྱེ་དམན་མང་ཚོགས་ཀྱི་སྟོད་པ་ཨ་མདོ་དེ་འདྲ་ཨ་མདོ་གི་སྐྱེ་དམན་ན་ཚོད་དེ་འདྲ། ད་ང་ཚོ་བོད་ཀྱི་གཙང་པ་དེ་མི་རིགས་འདི་བོད་མི་རིགས་རེད་མ་གཏོགས་དེ་ནང་ལ་ལུང་པ་དང་འཐེན་འཁྱེར་བྱས་ནས་ཆོལ་ཁ་རྩོད་ཡ་འདུག་བས་མི་འདུག་བ་ད། དྲང་པོ་དྲང་བཞག་རེད་བ་ད་དེ། ཨོ་དེ་རྣམ་པ་ཚོ་གསལ་པོ་རེད། དེ་རིང་ང་ཚོ་འདིར་འཛོམས་པ་རེད། སང་གནངས་ཉིན་ཁྱེད་རང་ཚོ་ཕར་འགྲོ་རེད། དེ་ང་ཐུག་ཡག་ཡོད་པ། ང་གི་ཁྱོད་ཚོ་མཇལ་ཙ་ན་མཇལ་ཡག་གི་དུས་ཚོད་དང་ཁྱེད་རྣམ་པ་ཚོ་ལ་ང་ཕན་ཐོགས་གི་མ་རེད། ང་རྒད་པོ་ག་དུས་ཤོར་འགྲོ་ཤེས་མ་རེད་དེ། ཡིན་ན་བསྟན་དང་འགྲོ་བ་ཀུན་ཏུ་བདེ་བ་དང་སྡུག་བསྔལ་དང་བྲལ་བ། རེ་བ་སྡུག་བསྔལ་དང་བྲལ་བ་བདེ་བ་ནམ་ཡང་མི་འགྱུར། ལེགས་པ་ཅིག་གོང་ནས་གོང་དུ་འཕེལ་བ་ཅིག་རྒྱག་གི་ཡིན། ཐུགས་རྗེ་ཆེ།